ད་སྤྱི་པའི་དོན་དག་ཅིག་དང་ཅིག་གི་བདེན་པ་བདེན་ཐོག་ལ་འཁྱོལ་ཐུབ་ཡ་ཅིག་གི་ད་གནས་ཚུལ་ཡོང་ཡ་ཟེར་མཁན་དེ་ང་ཚོ་གཙོ་ཆེ་ཤོས་ཀྱི་ད་ང་ཚོའི་ལྟ་གྲུབ་ཟེར་ནས་མི་འདུག་ང་ཚོའི་ཐབས་ལམ་དེ་ང་ཚོ་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་འགྲོ་བསྡད་ཀྱི་ཡོད་རེད། འཚེ་བ་མེད་པའི་ལམ་ལ་ཡང་འགྲོ་ཡག་གི་སྤོབས་པ་ག་ཡོད་རེད་ཟེར་ལབ་པ་ཡིན་ན་ང་ཚོ་ལ་བདེན་པ་ཡོད་རེད། བདེན་པ་ཡོད་པ་ཡིན་དུས་འཚེ་བ་མེད་པའི་ལམ་ལ་འགྲོ་ཡག་རེད། བདེན་པ་མེད་ན་ཨེ་ནི་སྡུག་ཤུ་མུག་ཤུ་བྱས་བྱས་འཚེ་བའི་སྒང་ལ་འགྲོ་ཡག་རེད་མ་གཏོགས་གཞན་ཐབས་ཤེས་མི་འདུག་ག་བདེན་པ་ཡོད་པ་ཡིན་དུས་སྤོབས་པ་དང་བཅས་ནས་འཚེ་བ་མེད་པའི་ལམ་ལ་བརྟེན་ནས་འགྲོ་ཐུབ་ཡག་ཅིག་ཡོང་གི་ཡོད་རེད། བདེན་པ་ཟེར་དེ་བཤད་ཡོང་དུས་བདེན་པ་དང་རྫུན་པ་ཟེར་ལབ་ཡོང་དུས་བདེན་པ་དང་རྫུན་པའི་བརྡར་ཤ་བཅད་ཡོང་ན་དཔུང་ཆེ་ཆུང་གི་སྐད་ཆ་མ་རེད། འབོར་ཆེ་ཆུང་གི་སྐད་མང་ཉུང་གི་སྐད་ཆ་མ་རེད། བདེན་པ་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད་འདུག་བ། བྱས་ཙང་བོད་མི་རྒྱ་མི་ལ་ལྟོས་ན་ང་ཚོ་ཞེ་དྲག་ཉུང་ཉུང་རེད་དེ། ཡིན་ནའི་ང་ཚོ་བདེན་པ་ཡོད་པ་ཡིན་དུས་ཙང་ནས་བདེན་པའི་འཐབ་རྩོད་བྱེད་ཡ་ལ་ནུས་པ་ཅིག་ཡོང་གི་ཡོད་རེད་བ། དེ་རིང་ཁ་སང་རྒྱ་མི་རིགས་ཀྱི་ནང་ནས་ད་བོད་ཀྱི་བདེན་དོན་ལ་ཡ་གཞི་ནས་ཅིག་བོད་ཀྱི་ཤ་ཚ་དང་རྒྱབ་སྐྱོར་བྱེད་བསྡད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། དེ་བཞིན་དུ་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཆ་བཞག་ནས་ཅིག་རྒྱ་རིགས་ནང་ནས་དོ་སྣང་ཇེ་ཆེ་ཇེ་ཆེ་འགྲོ་བསྡད་ཡ་ཅིག་གནས་ཚུལ་གསལ་པོ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་བདེན་པ་ཡོད་པ་ཡིན་དུས་བདེན་པ་ཟེར་ཡ་དེ་ལ་སུས་ཡིན་ནའི་ཁོ་ཅིག་ངོས་འཛིན་དང་ཆ་འཇོག་བརྩི་བཀུར་ཅིག་ཁོ་ཡོང་དགོས་ཡ་ཅིག་ཁོ་གཉིས་ནས་བདེན་པ་ཟེར་ཡ་འདི་ཁོ་ནམ་དུ་ཡང་ཟུབ་ཡ་མེད་བསྡད་པ་ཅིག་གནས་ཚུལ་རེད་འདུག་ག་དཔུང་གི་ཐོག་ནས་ཤུགས་རྒྱག་གི་ཡོད་པ་ཡིན་ན་གནས་སྐབས་ཤིག་དཔུང་སྟོབས་བཙན་པོ་ཡིན་ནའི་དེ་རྟག་ཏུ་གནས་ཡ་ཟེར་མཁན་དེ་ཁག་པོ་རེད། བ། བློ་གཟུར་གནས་པའི་མི་དེ་ལ་ཡ་རྒྱབ་སྐྱོར་བྱེད་ཡ་ཟེར་མཁན་དེ་ཁག་པོ་རེད། དེ་ལ་ཡ་ག་སོག་རེད་ཕ་གི་མོས་པ་བྱེད་ཡ་ཟེར་མཁན་དེ་ཁག་པོ་རེད། བདེན་པ་ཡོད་པ་ཡིན་ན་དེ་ལ་ཡ་བློ་གཟུར་གནས་པ་སུ་ཡིན་ནའི་ཁོ་ད་དགའ་པོ་བྱེད་ཡ་ཅིག་དང་དེ་ལ་ཡ་ཅིག་ག་སོག་རེད་ཕ་གི་བརྩི་བཀུར་བྱེད་ཡ་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་འཚེ་བ་མེད་པའི་ལམ་བསྟེན་ནས་འགྲོ་གི་ཡོད་རེད། འཚེ་བ་མེད་པའི་ལམ་ལ་བརྟེན་ནས་འགྲོ་ཡག་གི་ང་ཚོ་སྤོབས་པ་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་བོད་ཀྱི་གནས་ཚུལ་ལ་ཡང་རྒྱབ་སྐྱོར་བྱེད་མཁན་རིགས་གཅིག་དེ་ང་ཚོ་བོད་ཀྱི་འཚེ་བ་མེད་པའི་ལམ་ལ་བརྟེན་ནས་བདེན་པའི་འཐབ་རྩོད་བྱེད་ཀྱི་ཡོད་པ་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་བོད་དོན་གྱི་ཐོག་ལ་ཡང་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག་ག་ལྷག་པར་རྒྱ་རིགས་ཀྱི་ནང་ལོགས་ནས་བོད་ཀྱི་བདེན་དོན་ལ་ཡང་རྒྱབ་སྐྱོར་བྱེད་མཁན་ཡོང་བསྡད་ཡ་དེ་ཡིན་དེ་ང་ཚོ་འཚེ་བ་མེད་པའི་ལམ་ལ་བརྟེན་འགྲོ་གི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། གང་ལྟར་རྒྱ་མི་རིགས་ཀྱིས་ང་ཚོ་བོད་པའི་བདེན་དོན་ལ་ཡང་རྒྱབ་སྐྱོར་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་འདུག་བ། དེ་ལྟར་འཚེ་བ་མེད་པའི་ལམ་ལ་བརྟེན་ནས་འགྲོ་ཡ་ཞིག་ཡིན་པ་ཡིན་དུས། འཚེ་བ་མེད་པའི་ལམ་ལ་བརྟེན་ནས་བདེན་པ་བདེན་ཐོག་ལ་འཁྱོལ་བ་ཞིག་བྱེད་པ་ལ་ཡོན་ཏན་གྱི་སྒོ་ནས་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་དཔུང་གི་ཐོག་ནས་སྒྲུབ་ཡ་མ་རེད་པ། ས་དེ་འདྲ་ཡིན་དུས་ང་ཚོ་བོད་མི་བཙན་བྱོལ་བ་ད་ཆགས་ནས་ལོ་འདིའི་དེ་རིང་ལ་ང་རང་ཚོས་ཅིག་ད་ཕ་གིའི་འབད་རྩོལ་བྱེད་ཡ་གལ་ཆེ་ཤོས་ཅིག་ཤེས་ཡོན་གྱི་ཐོག་ལ་འབད་རྩོལ་བྱས་ཡོད་རེད། བྱས་ནས་ད་འདས་པའི་ལོ་40་ལྷག་ཙམ་དེའི་རིང་ལ་ཡ་ང་ཚོ་དངོས་གནས་ཅིག་ད་ཤེས་ཡོན་གྱི་ཐོག་ལ་ང་ཚོ་གང་འཚམ་གྱི་གྲུབ་འབྲས་ཐོན་ཡོད་པ་ཅིག་དང་འབྲས་བུ་བཟང་པོ་བྱུང་ཡོད་པ་ཅིག་ཕལ་ཆེར་གསལ་པོ་རེད། དེ་བཞིན་དུ་ཤེས་ཡོན་གྱི་ནང་གསེས་སྡེ་ཚན་རུ་ཟེར་ནས་མི་འདུག་ཤེས་ཡོན་གྱི་ངོ་བོ་རུ་དེ་ལ་ཡ་ཕྱི་དངོས་པོ་ཡར་རྒྱས་དང་འབྲེལ་ཨེ་ནི་ཤེས་ཡོན་དེ་འདྲ་དེ་དེ་རིང་ཁ་སང་དེང་དུས་ཀྱི་ཤེས་ཡོན་ཟེར་ཡ་དེ་ཆགས་བསྡད་ཡོད་རེད། Modern Education ཟེར་བསྡད་ཡ་དེ་ཕལ་ཆེར་ད་དངོས་པོ་ཡར་རྒྱས་དང་འབྲེལ་ད་ཅིག་ག་སོག་རེད་བོད་ཀྱི་ཤེས་ཡོན་ཅིག་ཆགས་བསྡད་པ་གསལ་པོ་རེད་འདུག་བ། དེ་གཅིག་པུས་ཆོག་གི་རེད་པས་ཟེར་ན་དེ་གཅིག་པུས་མི་ཆོག་པ། ང་རང་ཚོས་ད་ཐོག་མར་ང་ཚོ་སློབ་གྲྭ་བཙུགས་པའི་ཁ་ཐུག་ནས་ང་ཚོ་བོད་པའི་སྤུ་གུ་ཚོ་ལ་ཡ་སློབ་གྲྭ་ཟུར་དུ་དགོས་ཡོད། བོད་པའི་སྤུ་གུ་ཚོ་ལ་ཡ་ཅིག་ཤེས་ཡོན་སྤྲོད་སྟངས་འདི་ཟུར་གསལ་ཞིག་དགོས་ཡོད་ཟེར་ནས་ང་ཚོ་ཟེར་དགོས་ཡག་གི་རྒྱུ་མཚན་དེ་དེང་དུས་ཀྱི་ཤེས་ཡོན་གཅིག་པུས་མི་ཆོག་པར་བོད་རང་ཉིད་ལ་ཡ་གནའ་རབས་ནས་ཡོད་བསྡད་པའི་བཟང་པོའི་ཤེས་ཡོན་དེ་དང་ཟུང་དུ་འབྲེལ་ནས་འགྲོ་དགོས་ཡག་ཅིག་གི་ཁོ་གནས་ཚུལ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོ་སློབ་གྲྭ་ཟུར་དུ་དགོས་ཡོད་ཟེར་ནས་རྒྱ་གར་གཞུང་ལ་འབོད་སྐུལ་བྱས། སྐབས་དེ་མི་པཎྜི་ཏ་ནེ་རུ་བཞུགས་ཡོད་རེད། པཎྜི་ཏ་ནེ་རུས་དམིགས་བསལ་གྱི་ཐུགས་ཁུར་བཞེས་བྱས། ད་ནི་ང་ཚོ་བོད་པའི་སློབ་གྲྭ་དེ་ཟུར་དུ་བཙུགས་བྱས། ད་རྒྱ་གར་གཞུང་གི་འགྲོ་སོང་རྐང་ལེན་གནང་བྱས་ད་འདུག་བྱུང་བ་རེད་པ། བྱས་ཙང་བ་དེ་འདྲ་ཡིན་དུས་དེས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན་ང་རང་ཚོའི་བོད་པའི་ད་བདེན་པ་བདེན་ཐོག་ལ་འཁྱོལ་ཡག་གི་ཆ་རྐྱེན་གཙོ་བོ་ཤེས་ཡོན་དེ་དེང་དུས་ཀྱི་ཤེས་ཡོན་དེ་ཕྱོགས་གཅིག་བྱས། ཕྱོགས་གཅིག་དེ་ཨེ་ནི་བོད་རང་ཉིད་ལ་གནའ་རབས་ནས་ཡོད་བསྡད་པའི་ད་བཟང་པོའི་གོམས་གཤིས་དང་འབྲེལ་བའི་ཤེས་ཡོན་དེ་ ད་ག་སོག་རེད་ཕ་གི་མི་ཐབས་མེད་བསྡད་པ་ཅིག་ཆགས་བསྡད་པ་གསལ་པོ་རེད། ད་དེ་འདྲ་ཡིན་དུས་ང་ཚོ་དེ་བཙན་བྱོལ་བའི་སྤྱི་ཚོགས་ནང་ལ་ད་ཅིག་རིས་སུ་མ་ཆད་པའི་ཆོལ་ཁ་ཁག་གི་ནང་ལ་བཤད་གྲྭ་དེ་གི་དེ་ད་གལ་ཆེན་པོ་ལ་བརྩིས་ནས། ད་ཐོག་མར་མེ་ས་མ་རི་ལ་ཡ་ང་ཚོ་བོད་པ་ཐོག་མར་འབྱོར་བྱས། ད་ཧ་ལམ་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་བསྡད་པའི་གནས་ཚུལ་དེ་འདྲ་ཅིག་འདུག་ཅིག་བོད་མི་མང་པོ་ཅིག་ད་ཨེ་ནི་ལམ་བཟོ་ལ་འགྲོ་དགོས་ཡ། ཨེ་ནི་ས་ཆུའི་དཀའ་ངལ། ས་ཆུ་མ་འཕྲོད་པའི་དཀའ་ངལ། བུ་ཕྲུག་མང་པོ་ཨེ་ནི་རྐྱེན་འདས་འགྲོ་ཡ། དེ་འདྲས་ཀྱི་ཛ་དྲག་ཡོད་བསྡད་པའི་གནས་ཚུལ་དེའི་ཁ་ཐུག་ལ་ཡ་ང་ཚོ་རིས་མེད་ཆོལ་ཁ་ཁག་ནས་ཕེབས་པའི་དགེ་འདུན་པ་ད་སྟོང་ཕྲག་ཁ་ཤས་ཤིག་ཡོད་པའི་ནང་ནས་ད་དགེ་འདུན་པ་1500་ཅིག་ད་ང་ཚོ་མ་འོངས་པའི་བསྟན་པའི་མེ་རོ་གསོ་ཡག་གི་དོན་དག་ལ་ཡ་ཅིག་ཨེ་ནི་ཟུར་དུ་བི་གའི་ག་སོག་རེད། སྒྲིག་འཛུགས་བཙུགས་བྱས་ཨེ་ནི་སློབ་གཉེར་མུ་མཐུད་ནས་བྱེད་ཐུབ་ཡག་ཅིག་དགོས་ཀྱི་བྱས་ནས་རྒྱ་གར་གཞུང་ལ་ཡང་འབོད་སྐུལ་ནན་ཏན་ཞུས་བྱས་འདུག་བྱས་ནས་ད་སྦག་ས་ཆོས་སྒར་ཟེར་ཡག་དེ་ཚུགས་པ་རེད། ད་ཐོག་མའི་ང་ཚོ་སོན་རྩ་ཁོ་འདི་ཡིན་པ་རེད། དེ་ནས་རིམ་པས་རིམ་པས་རིམ་པས་ཀྱི་ཨེ་ནི་ད་ཅིག་རིས་སུ་མ་ཆད་པའི་ཆོལ་ཁ་ཁག་འདི་དེ་ད་རྒྱ་གར་ནང་ལ་ཡ་རྒྱ་རུ་སྐྱེས་བྱས། འོ་ད་དེ་ཡི་དེ་དགོན་པ་རྫི་གུ་དང་ལྷ་ཁང་རྫི་གུ་དེ་ཡི་དེ་རྗེས་སུ་ཡི་རང་གི་གནས་རེད་ད་རེད། དེ་ཡིན་ནའི་གལ་ཆེ་ཤོས་དེ་བསླབ་པ་སློབ་གཉེར་དགོས་ཀྱི་ཟེར་ནས་ད་ག་དུས་ཡིན་ནའི་ད་འབོད་སྐུལ་ཞུ་བསྡད་ཀྱི་ཡོད་རེད་ལ། ཅིག་ཚང་མས་ཐུགས་སྣང་གནང་གི་ཡོད་རེད། དེ་འདྲས་ཀྱི་ཐོག་ནས་སྔར་བོད་ལ་ཡ་ཅིག་སློབ་གཉེར་གྱི་དམིགས་བསལ་ཕ་གིའི་སྲོལ་རྒྱུན་རུ་མེད་བསྡད་པའི་དགོན་པ་ཚོ་ཡ་ད་རེས་ཁ་སང་སློབ་གཉེར་བྱེད་ཡ་ཅིག་གི་ད་འགོ་ཅིག་ཚུགས་བྱས་བསྡད་བསྡད་ཡོད་རེད། དེ་འདྲས་ཀྱི་ད་སློབ་གཉེར་སངས་རྒྱས་ཀྱི་ཆོས་ཀྱི་སློབ་གཉེར་བྱེད་ཡ་གལ་ཆེ་དོན་ཆེ་བརྩི་དགོས་ཡ་གི་རྒྱུ་མཚན་དེ་ཨ་ད་བཤད་མ་ཐག་པ་ནང་བཞིན་གྱི་དེང་དུས་ཀྱི་ཤེས་ཡོན་ཡར་རྒྱས་གཏང་དགོས་ཀྱི་ཡོད་རེད་ལ། དེ་དང་ཆབས་ཅིག་བོད་ཀྱི་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་ཤེས་ཚད་ཡར་རྒྱས་གཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་འདུག་བ། དེ་གཉིས་ཟུང་དུ་འབྲེལ་ནས་འགྲོ་ཐུབ་ན་མི་ཚེ་དོན་ལྡན་ཡོང་ཐུབ་ཡ། བོད་ཀྱི་ཆོས་དང་རིག་གཞུང་མི་རིགས་སྲུང་སྐྱོབ་བྱེད་པ་ཙམ་དུ་མ་ཟད་པའི་ད་བདེན་པ་བདེན་ཐོག་ལ་འཁྱོལ་ཡག་གི་ད་གང་ལྟར་བོད་ཀྱི་ནུས་པ་གོང་མཐོར་འགྲོ་བ་ཙམ་དུ་མ་ཟད་པའི་སོ་སོ་རང་ཉིད་ཡིན་ནའི་མི་ཚེ་སྐྱིད་པོ་ཅིག་ཡོང་ཡ། ཚེ་འདི་སྐྱིད་པ་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་བདེ་ནས་བདེ་བ་ལ་འགྲོ་ཐུབ་ཡ་ཅིག་ཡོང་ཡ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ཅིག་ཤེས་ཡོན་ད་ཤེས་ཚད་གོང་དུ་སྤེལ་དགོས་རེད་ཟེར་ཡ་གི་ཤེས་ཚད་ཀྱི་ནང་དེ་ཤེས་ཡོན་གྱི་ནང་ལ་ཡ་དེང་དུས་ཀྱི་ཤེས་ཡོན་ཅིག་བོད་ཀྱི་གནའ་རབས་ཀྱི་ད་ཤེས་ཡོན་ཅིག་ད་བོད་ཀྱི་གནའ་རབས་ཀྱི་ཤེས་ཡོན་ལབ་ཡོང་དུས་ག་འདྲ་ཞིག་ལ་ཟེར་གི་རེད་ལབ་པ་ཡིན་ན། ཨ་ད་བཤད་མ་ཐག་པ་ནང་བཞིན་གྱི་རྩ་བ་སངས་རྒྱས་ཀྱི་ཆོས་དང་འབྲེལ་བསྡད་པའི་ཤེས་ཡོན་ཅིག་ཆགས་བསྡད་འདུག་བ། བསམ་བློའི་འགྲོ་སྟངས་ཅིག་བསམ་བློའི་འཁྱེར་སོ་ཅིག་དེ་འདྲའི་གི་ད་བསམ་བློའི་འཁྱེར་སོ་འདི་དངོས་གནས་རང་ག་ཤུགས་རེད། ཕ་གི་རང་གི་འདོད་པས་དང་དུ་བླངས་ཏེ་བསམ་བློའི་འཁྱེར་སོ་ཅིག་ཡོང་དགོས་ཡ་ཅིག་རེད་མ་གཏོགས། ཕྱི་ནས་ཁྲིམས་དང་སྒྲིག་ཡིག་དེ་འདྲའི་གི་ཐོག་ནས་བཟོ་ཐུབ་ཡ་ཡོང་ཡ་ཡོད་མ་རེད། ཁག་པོ་རེད་བ། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་ད་ཅིག་ཆོས་ནས་བཤད་བྱས་པའི་ཡ་རབས་བཟང་སྤྱོད་འདི་ཡོང་བ་ལ་དོན་གཉེར་ནང་ནས་སྐྱེས་པ་ཞིག་དགོས་རེད་བ། དོན་གཉེར་ནང་ནས་སྐྱེས་པ་ལ་རྒྱུ་མཚན་མཐོང་དགོས་རེད་བ། རྒྱུ་མཚན་མཐོང་བ་ལ་གནས་ཚུལ་ཤེས་དགོས་རེད་བ། གནས་ཚུལ་ཤེས་པ་ལ་གནས་ཚུལ་ངོ་སྤྲོད་ཡོད་པའི་ནང་པ་སངས་རྒྱས་པའི་གཞུང་ཆེན་པོ་དེ་ཡིན་དེ་བསླབ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་དངོས་པོའི་གནས་ཚུལ་ག་རེ་ཡིན་པ། རེད་བ། ཕྱི་ཡི་གནས་ཚུལ་ག་འདྲ་ཡིན་པ། ནང་གི་གནས་ཚུལ་ག་འདྲ་ཡིན་པ། དེ་གཉིས་འབྲེལ་བ་ག་འདྲ་ཞིག་ཡོད་པ། ནང་གི་ཅིག་མ་སྐྱིད་པ་ཡོང་བསྡད་ཡག་གི་རྒྱུ་གང་ལ་བརྟེན་ནས་ཡོང་གི་ཡོད་པ། རྐྱེན་གང་ལ་བརྟེན་ནས་ཡོང་གི་ཡོད་པ། འདི་ཚོའི་གྲས་ཤེས་པ་ཡིན་ན། ཨེ་ནི་སེམས་ཀྱི་འགྲོ་སྟངས་འདི་ཅིག་ཤེས། བདེ་སྡུག་གི་འགྲོ་སྟངས་འདི་ཅིག་ཤེས། དེ་གྱད་དེ་ཤེས་ཡོང་དུས་ཙང་ནས་ཨེ་ནི་ང་ཚོ་མི་ཚེའི་ནང་ལོགས་ལ་ཡ་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཏན་ཏན་དཀའ་ངལ་དེ་གདོང་ལེན་བྱེད་ཡ་ལ་ཕན་ཐོགས་ཡོད་བསྡད་པ་ད་མིག་མཐོང་ལག་ཟིན་རེད། གསལ་པོ་ཞེ་དྲག་རེད། དེ་རིང་ཁ་སང་ཚན་རིག་པ་འདི་འདྲས་ཀྱིས་ད་དངོས་གནས་རང་བརྟག་དཔྱད་བྱས་པའི་ཁ་ཐུག་ལ་ཨེ་ནི་ཅིག་བསམ་བློ་ཅིག་སྒོམ་གྱི་ཉམས་ལེན་ཡོད་བསྡད་པ་འདྲ་པོ་ཅིག་དེ་མིན་གྱི་ཅིག་གང་ལྟར་ཅིག་ཉམས་ལེན་གྱི་གནས་ར་པོ་ཕྲན་བུ་ཕྲན་བུ་ཡོད། ཉམས་མྱོང་ཡོད་བསྡད་པ་དེ་ཚོའི་གྲས་ཀྱིས་ཀླད་པའི་པར་བརྒྱབ་ཡོང་དུས་ཙང་ནས་ཀླད་པའི་འགྲོ་སྟངས་དེ་མི་འདྲ་ཆགས་འདུག་བ། གང་ལྟར་མི་དེ་སྐྱིད་པ་ཡོང་བསྡད་པ་དེ་དེ་རིང་ཁ་སང་ཚན་རིག་གི་སྡེ་ཚན་རིགས་གཅིག་གིས་ད་དེ་ཞིབ་འཇུག་ཁོ་དམིགས་བསལ་བྱས་ནས་བྱས་ཡོང་དུས་ད་དེ་ངོས་ལེན་བྱས་ཡོང་གི་འདུག་བ། ངོས་འཛིན་བྱས་ཡོང་གི་འདུག་བ། སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། དག་ཞིང་དང་ཐར་པ་ཞིག་སྐད་ཆ་བཤད་ཀྱི་ཡོད་མ་རེད། ཚེ་འདི་ག་རང་ལ་ཡ་མི་དེ་སེམས་སྐྱིད་པ། ད་མི་དེའི་ཀླད་པའི་འགྲོ་སྟངས་དེ་ཡིན་དེ་ཞི་དུལ་ཡོང་བསྡད་ཡ། ལྷིང་པོ་ཡོང་བསྡད་ཡ། དེ་ལ་བརྟེན་ནས་གཟུགས་པོ་བདེ་ཡོང་ཐུབ་ཡ། ཁྱིམ་ཚང་ནང་ལ་སྐྱིད་པ་ཡོང་ཐུབ་ཡ། དེ་འདྲ་ཅིག་གི་ད་དེ་རིང་ཁ་སང་ཁོ་བཤད་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོས་སངས་རྒྱས་པའི་ཆོས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་སངས་རྒྱས་པའི་ཆོས་ཀྱི་ཤེས་ཚད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་བྱས་ན་ཞེ་དྲག་ཚད་དམའ་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ཅིག་སངས་རྒྱས་པའི་ཆོས་ཀྱི་སངས་རྒྱས་པའི་ཆོས་ཟེར་དུས་ཙང་ནས་ཅིག་འདོན་པ་འདོན་བསྡད་ཡག་འདྲ་བོ། ཅིག་སྨོན་ལམ་རྒྱབ་བསྡད་ཡག་འདྲ་བོ། ཕྱག་འཚལ་སྐོར་གསུམ་ཟེར་བསྡད་ཡག་དེ་སྐད་ཆ་མ་རེད་ད། ད་ངས་དེ་ཟེར་བསྡད་ཡག་དེ་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་ཟེར་ཡག་དེ། སངས་རྒྱས་ཀྱི་ཆོས་ཀྱི་ལྟ་བ་དང་གྲུབ་མཐའ། ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ང་རང་ཚོ་བོད་ལ་དེ་དང་དོད་ཟེར་མཁན་བྱེད་ཀྱི་མི་འདུག་བ། འདོན་པ་འདོན་བསྡད་ཡག་རེད་པ་གཅིག་དང་གཅིག་གིས་དེ་འདྲས་གཅིག་སྔགས་བསགས་བསྡད་ཡག་རེད་ཞིག་མ་གཏོགས་སངས་རྒྱས་ཀྱི་ལྟ་གྲུབ་ག་འདྲས་ཡིན་པ་དེ་ཞེ་དྲག་དོ་སྣང་བྱེད་ཀྱི་མི་འདུག་བ། སྔ་མོ་ད་འགྲིག་བསྡད་ཡོད་རེད། ཤ་ཤ་ཁྱད་ཟེར་མཁན་ཡོད་མ་རེད། ད་ཁོ་ད་ཚང་མ་ལོག་དད་པར་བྱས་པའི་དཀར་འཇམ་ཡུག་གཅིག་གི་ཕ་གིའི་བསྟན་པ་ཁྱབ་བསྡད་དེ་དུས་ཙང་ནས་ད་ལྟ་བའི་ངང་ནས་གཅིག་བཟང་གོམས་རུ་ཕྱིན་བྱས་འདུག་ཟེར་ད་འགྲོ་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་གནས་ཚུལ་དེ་མ་རེད་བ། དེ་འདྲས་ཡིན་དུས་ཙང་ནས། གང་ལྟར་སངས་རྒྱས་ཀྱི་ཆོས་ཀྱི་གྲུབ་མཐའ་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་འདུག་ཟེར་ནས་གང་ལྟར་ང་ཚོ་ཤེས་ཚད་སངས་རྒྱས་པའི་ཆོས་ཀྱི་ཤེས་ཚད་ཡར་རྒྱས་གཏོང་ཡ་དེ་གལ་ཆེན་པོ་ཡིན་པ་ཡིན་དུས་སངས་རྒྱས་ཀྱི་ཆོས་ཀྱི་ཤེས་ཚད་དམིགས་ཤེས་ཚད་ད་མཐོ་པོ་ཡོད་པའི་དམིགས་བཀར་གྱི་ད་ག་ཟུག་རེད་ཅིག་གི་བཤད་གྲྭ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་འོ་ད་རྒྱ་གར་ནང་ལ་ང་ཚོ་ཆོས་སྒར་ཁག་དེ་ཡིན་དེ་ད་སྔར་བཤད་གྲྭ་མེད་སའི་དགོན་པ་ཚོ་ལ་དེ་རིང་ཁ་སང་བཤད་གྲྭ་གསར་པ་ཚུགས་ནས་བྱེད་དགོས་ཡ་གི་རྒྱུ་མཚན་གནད་འགག་དེ་ཡིན་པ་རེད། ད་འོ་འདས་པའི་ལོ་40་འདུག་ཕྱིན་ནས་བསམ་བློ་བཏང་ཡོང་དུས་ང་ཚོ་གཞི་རྩ་ཡག་ཐག་ཆོད་ཚུགས་འདུག་བ། བོད་ཀྱི་ད་སངས་རྒྱས་ཀྱི་ཆོས་ཅེས་ལོ་སྟོང་ཕྲག་རིང་ལ་ཡ་རྒྱ་གར་འཕགས་པའི་ཡུལ་ནས་ག་ལེ་ག་ལེ་ག་ལེ་ལ་ཕར་བོད་ལ་ཡ་ཨེ་ནི་གདན་དྲངས་ནས་ད་སོ་སོ་རང་གི་ལུང་པ་ལ་ཡ་རྒྱ་གར་གྱི་སྐད་ལ་བརྟེན་མི་དགོས་པ་སོ་སོ་རང་ཉིད་ཀྱི་སྐད་ཡིག་གི་ཐོག་ནས་སངས་རྒྱས་ཀྱི་ལྟ་གྲུབ་ཆ་ཚང་བ་ཅིག་གི་ད་འཛིན་ཐུབ་པ་ཙམ་དུ་མ་ཟད་པའི་ད་དུང་ཡར་རྒྱས་བཏང་ནས། ཨའོ་དེ་འདྲས་ཀྱི་བོད་ཀྱི་མཁས་པ་བོད་ཀྱི་མཁས་པའི་བསྟན་པའི་བྱ་བ་ཧ་ལས་པའི་ད་རླབས་ཆེན་མཛད་ཡོད་རེད། རྒྱ་ནག་གི་མི་སངས་རྒྱས་ཀྱི་བསྟན་པའི་སངས་རྒྱས་ཀྱི་ཆོས་ཀྱི་མཁས་པ་དེ་འདྲས་རྒྱ་ནག་ལས་བྱུང་ཡོད་རེད། འོ་ད་ཅིག་ཐའི་ལེན་ལ་སོགས་པ་ལུང་པ་གཞན་དང་གཞན་པ་ཚོ་ལས་ངེས་པར་དུ་ད་བྱུང་ཡོད་རེད་དེ་ཡིན་ནའི་འདྲ་འདྲ་ན་རེ་མི་འདྲ་ཞིག་གི་བོད་ཀྱི་མཁས་པ་མང་པོ་ཅིག་གི་དངོས་གནས་ཅིག་ནང་གི་བསམ་བློའི་འགྲོ་སྟངས་དང་ཅིག་ལྟ་བ་གཏིང་ཟབ་པོའི་ཐོག་ལ་བོད་ཀྱི་མཁས་པས་དངོས་གནས་ཅིག་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱས་པ་ནང་བཞིན་ཅིག་གཡས་གཡོན་ཚོ་ལ་བསྡུར་བ་ཡིན་ན་ཕལ་ཆེར་དཀའ་མོ་རེད་བསམ་པ་ཞིག་དྲན་ཡོང་གི། ས་ང་ཚོ་བོད་པ་དངོས་གནས་ཧ་ལས་པ་ཞིག་རེད་ཤག་བོད་པའི་ཡི་གེ་ལ་ཆ་བཞག་པ་ཡིན་ནའི་བོད་པའི་ཡི་གེ་དེ་སྐྱོ་པོ་ཁྱོན་ནས་མ་རེད། ད་ཁོ་ཡི་གེ་བེད་སྤྱོད་བྱེད་ས་ཁོ་འདས་པའི་ད་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་ཅིག་སངས་རྒྱས་ཀྱི་ཆོས་རྐྱང་རྐྱང་ནང་ལ་མ་གཏོགས་ཁོ་བེད་སྤྱོད་བྱས་མེད་པ་ཡིན་དུས་ཙང་ནས་ཁོ་ཡར་རྒྱས་འགྲོ་མ་ཐུབ་པ་རེད་མ་གཏོགས་གཞན་ཅིག་རིག་གནས་གང་དང་གང་གི་ཐོག་ལ་ཡིན་ན་ཡང་བོད་སྐད་ཀྱིས་མ་འདང་ཕལ་ཆེར་ཡོང་ཐུབ་ཀྱི་མ་རེད་བསམ་གི། ས་དེ་འདྲ་ཡིན་དུས་ང་རང་ཚོའི་སྐད་ཡིག་དེ་དངོས་གནས་ཅིག་གཟི་བརྗིད་སྤོབས་པ་སྐྱེ་འོས་པ་ཅིག་ཆགས་ཀྱི་ཡོད་རེད། སྐད་ཡིག་དེའི་ནང་ལ་ཞུགས་པའི་སངས་རྒྱས་ཀྱི་ལྟ་གྲུབ་དེ་ཡིན་དེ་ད་འཛམ་བུ་གླིང་སུ་གཅིག་ལ་མེད་བསྡད་པ་ཅིག་གི་ད་ཧ་ལམ་སངས་རྒྱས་ཀྱི་ལྟ་གྲུབ་ཀྱི་ཚད་མཐོ་ཤོས་དེ་ད་བོད་སྐད་ཡིག་ནང་ལ་ཡོད་བསྡད་པ་གསལ་པོ་ཆགས་རེད། ས་དེ་འདྲ་ཡིན་པ་ཡིན་དུས་འོ་ད་དེ་ཡིན་དེ་ང་རང་ཚོ་ཤེས་པ་བྱས་ནས་ད་ང་ཚོ་བདེན་པའི་འཐབ་རྩོད་བྱེད་པ་ལ་ཤེས་ཡོན་དགོས་ཀྱི་ཡོད་རེད། ཤེས་ཡོན་དེ་དེང་དུས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་ཤེས་ཡོན་གཉིས་པོ་དེ་གཉིས་ལྡན་ཅིག་དགོས་ཡ་དེ་གལ་ཆེན་པོ་རེད་སོང་བ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་ད་འདི་བཤད་མ་ཐག་པ་ནང་བཞིན་གྱི་དེ་འདྲའི་འདྲ་བའི་ད་ཤེས་ཡོན་དེ་ལ་ཡ་ང་ཚོ་ཚང་མས་ད་དོ་སྣང་བྱས་ནས་ཡར་རྒྱས་བཏང་ཡ་ཞེ་དྲག་གལ་ཆེན་པོ་རེད།